བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ཁུལ་དུ་ཀ་ཤི་འོས་བསྡུ་ཆེན་མོ་གནང་བཞིན་པའི་དགོང་མོ་ཆུ་ཚོད་4་དང་ཕྱེད་ཀ་ཐོག་བལ་ཡུལ་གཞུང་ཉེན་རྟོག་མི་སྣས་འོས་བསྡུ་ས་གནས་ཁག་ལ་འོང་ནས་འོས་བསྡུ་སྒམ་ཡོད་ཚད་གཞུང་བཞེས་བཏང་སོང་བའི་ཞིབ་ཕྲ་ཡི་གནས་ཚུལ་སྐོར། མཆོད་འཇོར་ས་གནས་འོས་བསྡུ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་བར་གསན་རོགས་དགོས། ད་རང་ང་ཚོ་འོས་ཤོག་དེ་འདྲ་ཅིག་ཡག་པོ་ཞེ་དྲག་འོས་ཤོག་བླུགས་བྱུང་སོང་། དགོང་དག་ཐོལ་རྒྱག་གི་རྒྱུ་ལ་དོན་ཆུ་ཚོད་4་དང་ཕྱེད་ཀ་ནང་ལོགས་ལ་ནི་ཐོག་མར་དུ་འཕགས་པ་ཤིང་ཀུན་ལ་འོས་སྒམ་ཚང་མ་པུ་ལིས་20་ཙམ་ནས་འཁྱེར་སོང་སོང་། ང་ཚོ་དེ་གྲ་སྒྲིག་འདྲ་བོ་བྱེད་སྐབས་ལ་ང་ཚོ་དེ་པུ་ལིས་30 40་སླེབས་ནས་ནི་འོས་སྒམ་ཆ་ཚང་འཁྱེར་ཡོད་རེད། དེ་ཡར་མར་ཞིབ་འཇུག་བྱས་དུས་ལ་ནི་སི་ཌི་ཨོ་ཁོ་རང་ཚོ་དང་ང་རང་ས་གནས་ཀྱི་ཅིག་དཔོན་པོ་པུ་ལིས་ཁོ་རང་ཚོ་གན་དགོས་མི་ཚུགས་མེད། འདི་ནང་སྲིད་ལས་ཁང་ཐད་བསྐོས་ཀྱི་ནི་ཅིག་བཀའ་བཏང་ཡོད་རེད། དེ་འདྲ་གནས་ཚུལ་ཆ་ཚང་དེ་འདྲ་རུ་ཤག་དེ་ཤག་ཞུ་ཡིན། ད་ལྟ་ཇོ་ལ་ཁེ་དེ་ཚང་མ་འཁྱེར་ཚར་རེད། ཇོ་ལ་ཁེ་དེ་ཁ་ཚིག་དེ་ངས་བྱེད་མ་བཅུག་ལ་ནི་ཁ་ཚིག་པ་ར་ལ་དུས་ལ་ནི་བསྡུ་གསོག་རྒྱག་ཐུབ་ཡོད་རེད། དེ་འདྲ་པར་ཕན་ཆད་དེ་འདྲ་རུ་གོ་སོང་བ་ངས་ལྟ་ནས་ཧ་གོ་མ་སོང་། ད་འཕགས་པ་ཤིང་ཀུན་དེ་ངས་ལ་འཁྱེར་ཡོད་རེད། ནི་དེའི་ཇོ་ལི་དང་མཆོད་འཇོར་དེ་འཁྱེར་ཡོད་རེད་ཞུ་ཡིན། ལགས་སོ། ཨ་ནི་ཁོང་ཚོ་འགྲེལ་བཤད་འདི་ག་རེ་རྒྱག་གི་འདུག་གས། ཁོང་ཚོས་ད་ལྟ་འགྲེལ་བཤད་རྒྱག་མ་རེད། པུ་ལིས་ཚོ་འགྲེལ་བཤད་རྒྱག་མ་རེད། ད་ང་ཚོ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་དང་ཡར་མར་སྐད་ཆ་དྲིས་དུས་ལ་ནི་སི་ཌི་ཨོ་ཁོ་རང་ཚོ་འགོ་ཚུགས་མེད། དེ་ཚང་མ་ནང་སྲིད་ཀྱི་བཀའ་རེད་གསུངས་པ་རེད། ད་ལྟ་བོ་ཊི་ཕར་འཁྱེར་རྒྱུ་དེ་ཚུར་རག་ཡག་གི་རེ་བ་འདྲ་ཡོད་ན་ལ། གནས་སྟངས་བྱས་ན་ཁག་པོ་ཞིག་རེད། རག་ནས་ད་ཅིག་ཏག་ཏག་རྩིས་སྤྲད་དེ་མ་སྤྲད་བྱས་ན་ཕལ་ཆེར་སྤྲད་ཀྱི་མ་རེད་བསམ་བསམ་དྲན་བསྡད་ཀྱི་འདུག་ཁོང་ཚོས་འདི་ནང་ལོགས་ལ་དམིགས་ཡུལ་ཅིག་འདི་ནང་བོད་མི་སུ་སུ་ཡོད་རེད། མིང་སུ་སུ་ཡོད་རེད། གནས་ཞིབ་འཇུག་བྱེད་ཆེད་དུ་ཅིག་ཡིན་བསམ་བསམ་དྲན་གྱི་བསྡད་ཀྱི་འདུག་ཞུ་ཡིན། བལ་ཡུལ་ཆབ་སྲིད་གནས་སྟངས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་བརྡབ་གསིག་མང་པོ་ཞིག་སྤྲད་བསྡད་ཡོད་རེད། ད་ནང་ངས་དེ་བལ་ཡུལ་ནང་ལོགས་ལ་ཅིག་ད་ཅིག་རྒྱབ་སྐྱོར་འདྲ་བོ་ཅིག་ཡོད་དེ། དོན་དངོས་པོའི་ཐོག་ལ་ནི་བོད་པ་ལ་ནི་ཅིག་དཀའ་ངལ་དང་བལ་ཡུལ་གཞུང་ནས་ནི་དོ་ཕོག་མང་པོ་ཞིག་སྤྲད་ཡོད་རེད་ཟེར། ད་དེ་ཁ་ཐུག་ཞུ་བྱ་ཡིན། ཨ་ནི་མི་མང་གི་ད་དགོངས་ཚུལ་འདྲ་ག་འདྲ་བྱུང་སོང་། མི་མང་མང་པོ་ཅིག་བློ་ཕམ་པོ་དང་ཨ་ནི་དེ་ནས་སྐད་འབོད་ཞེ་པོ་བརྒྱབ་ནས་དེ་ལྟར་འབྱོར་དང་འབྱོར་ཞེ་པོ་བྱས་ཏེ་ད་ལྟ་འདི་སྐོར་རང་ཕྱི་ལོགས་ལམ་སང་ཕྱིན་ནས་མི་མང་ཚོ་སྐད་འབོད་བརྒྱབ་ཆོག་མ་རེད། སྐད་འབོད་བརྒྱབ་ནས་དོན་དག་གང་ཡང་ཡོད་མ་རེད། སུ་ཞི་གནས་སོ་སོ་ནང་ཞལ་ཞལ་ཕེབས་རོགས་བྱེད་ཟེར་འདུག་ས་འདྲ་བྱས་བཞག་ཡོད།